ད་དེ་འོ་དེ་དེ་འདྲ་འདུག་བ། ངས་ཐེ་ཚོམ་ཟའོ། མ་དམིགས་པ་མ་གྲུབ་ན་དམིགས་པར་ཁས་ལེན་དགོས་པས། ད་འདི་སྒང་དེ་ལ། རྟགས་ཕྱི་མ་ནི་ཐེ་ཚོམ་ཟ་ནས་མ་གྲུབ་སྟེ་ཟེར་དུས། མ་དམིགས་པའི་ཕྱིར་ཟེར་ཡ་གི་རྟགས་ཕྱི་མ་དེ་ཐེ་ཚོམ་ཟ་ནས་མ་གྲུབ་ཟེར་ལབ་དུས་ཁ་ཅིག་གིས་བསམ་ནས་ད་ཁོ་རྟགས་མ་གྲུབ་ཟེར་གྱི་འདུག་དྲན་གྱི། ཨ་ནི་རྟགས་མ་གྲུབ་ཟེར་གྱི་འདུག་དྲན་གྱི། མ་དམིགས་པ་མ་གྲུབ་ན། ཨ་ནི་དམིགས་པར་ཁས་ལེན་དགོས་ཀྱི་རེད། ཨ་ནི་ཚད་མས་མ་དམིགས་པ་རྟགས་མ་གྲུབ་ཟེར་ལབ་ན་ཚད་མས་དམིགས་པ་ཁས་ལེན་དགོས་པའི་ཡོད་ངེས་སུ་འགྱུར་རོ་ཞེ་ན། འོ་ན་ད་ཕ། གཞི་འདིར་ཤ་ཟ་ཡོད་པར་ཐལ། གཞི་འདིར་ཤ་ཟ་ཡོད་པའི་ཕྱིར་ཅེས་བརྗོད་ན་ལན་གང་ཡིན། རེད་པ། མདུན་གྱི་གཞི་འདིར་ཤ་ཟ་ཡོད་པར་ཐལ། མདུན་གྱི་གཞི་འདིར་ཤ་ཟ་ཡོད་པའི་ཕྱིར་ཟེར་ལབ་ཡོད་ལབ་པ་ཡིན་ན། ཁྱོད་རང་གིས་གསལ་བ་ལ་ལན་ག་རེ་བཏབ་དགོས་ཡིན། རྟགས་ལ་ལན་ག་རེ་རྒྱག་དགོས་ཡིན། ལན་གང་ཡིན། རྟགས་མ་གྲུབ་ན་ཟེར་ལབ་པ་རེད། མདུན་གྱི་གཞི་འདིར་ཤ་ཟ་ཡོད་པའི་ཕྱིར་ཟེར་ཡ་དེ་ལ་རྟགས་མ་གྲུབ་ཀྱི་ལན་རྒྱག་པ་ཡིན་ན། དེར་དེ་མ་གྲུབ་པར་ཐལ་ཟེར་དུས་མདུན་གྱི་གཞི་འདིར་ཤ་ཟ་མ་གྲུབ་པར་ཐལ། མདུན་གྱི་གཞི་འདིར་ཤ་ཟ་མེད་པའི་ཕྱིར། རེད་པ། ཡོད་པ་རྟགས་མ་གྲུབ་ཟེར་ལབ་དུས་མེད་པ་ཁས་ལེན་སོང་རེད་པ། མེད་པའི་ཕྱིར། རྟགས་མ་གྲུབ་ན་སེམས་རྣལ་དུ་ཞོག་ལ་ལན་ཐོབ་ཅིག། དེ་ཡོད་པའི་ཕྱིར་ཟེར་དུས་རྟགས་མ་གྲུབ་ལབ། ཨ་ནི་མེད་པའི་ཕྱིར་ཟེར་དུས་རྟགས་མ་གྲུབ་ཟེར་ན་ཁྱེད་རང་དྲན་པ་རྣལ་དུ་མ་གནས་པའི་སྐད་ཆ་ཅིག་རེད་ཤག། དེ་ལ་ནི་སེམས་རྣལ་དུ་ཞོག་ལ་ལན་ཐོབ་ཅིག། ཨ་ནི་སྔ་ཕྱིའི་ཁྱབ་པ་མེད་སྙམ་ན་གསུངས་པ་རེད། རེད་པ། དེ་མ་གྲུབ་ན་མེད་པའི་ཁྱབ་པ། ཡོད་ན་ཨ་ནི་ག་ས་ཚད་མས་དམིགས་ན་ཡོད་པའི་ཁྱབ་པ་དང་དེ་མེད་ན་མ་གྲུབ་པའི་ཁྱབ་པ་ཞིག་འདུག་བ། མེད་ན་ཚད་མས་མ་གྲུབ་པའི་ཁྱབ་པ་དང་ཡོད་ན་ཡོད་པའི་ཁྱབ་པ་ཞིག་འདུག་བ། འོ་དེ། རེད་པ། སྔ་ཕྱིའི་ཁྱབ་པ་མེད་སྙམ་ན་ཀུན་མཁྱེན་གྱིས་གཟིགས་པ་ཞེས་པའི་སྐབས་ལ་སོམས་ཤིག། ད་གང་ལ་ཡ། ཤེས་བྱ་ཐམས་ཅད་ཇི་ལྟར་ཡོད་པ་དེ་ལྟར་དུ་གཟིགས་པ་མིན་པར་ཐལ་ཟེར་ནས་སྐད་ཆ་གསུངས་ཡོང་དུས་གོང་ལ། མདུན་གྱི་གཞི་འདིར་ཤ་ཟ་མེད་ན་དེ་མ་གྲུབ་པར་ཐལ། མ་གྲུབ་དགོས་པར་ཐལ་ཟེར། ད་སྔ་ཕྱིའི་ཁྱབ་པ་མེད་སྙམ་ན་མདུན་གྱི་གཞི་འདིར་ཤ་ཟ་མེད་ན་མདུན་གྱི་གཞི་འདིར་ཤ་ཟ་མ་གྲུབ་དགོས་པར་ཐལ། ཤ་ཟ་ཚད་མས་མ་གྲུབ་དགོས་པའི་ཕྱིར་ཏེ། ཤ་ཟ་ཀུན་མཁྱེན་ཡེ་ཤེས་ཀྱིས་མ་གཟིགས་མ་གྲུབ་དགོས་པའི་ཕྱིར། རེད་པ། མ་གཟིགས་དགོས་པའི་ཕྱིར། མདུན་གྱི་གཞི་འདིར་ཤ་ཟ་ཡོད་ན་ཨ་ནི། མདུན་གྱི་གཞི་འདིར་ཤ་ཟ་ཚད་མས་གྲུབ་དགོས་པའི་ཕྱིར་ཏེ། དེ་ཀུན་མཁྱེན་ཡེ་ཤེས་ཀྱིས་གཟིགས་དགོས་པའི་ཕྱིར་ལབ་ནས་འགྲོ་ཡ་དེ་ཡི་གེ་སྒང་ལ་ཡ་ཀུན་མཁྱེན་ཡེ་ཤེས་ཀྱིས་གཟིགས་མ་གཟིགས་ཤེས་ས་ད་ག་རང་ལ་ཡ་བསམ་བློ་བཏང་དང་། ཨ་ནི། ཡོད་ན་ཚད་མས་དམིགས་པའི་ཁྱབ་པ་དང་ཚད་མས་དམིགས་ན་ཡོད་པའི་ཁྱབ་པ་དེ་ངེས་པར་དུ་དགོས་ཀྱི་རེད་ཟེར་ཡ་བཟོ་འདྲ་བོ་ཅིག་ཆགས་ཀྱི་རེད། ཀུན་མཁྱེན་གྱིས་གཟིགས་པ་ཞེས་པའི་སྐབས་ལ་སོམས་ཤིག་བསམ་བློ་བཏང་ཞིག་གསུངས། འོ་དེ་འདི་གི་བོད་སྔ་མ། ཨ་ནི་བོད་སྔ་མའི་གི་ལ་ཡ། ཤ་ཟ་ཡོད་པ་མ་ཡིན་ཏེ་ཤ་ཟ་ཚད་མས་མ་དམིགས་པའི་ཕྱིར་ཟེར་ཡ་བཟོ་འདྲ་བོ་དེ་འདྲའི་གི་ཨ་ནི་མི་སྣང་བ་མ་དམིགས་པའི་རྟགས་བཀོད་སྟངས་དེ་འདྲའི་བྱས་པ་ཡིན་ན་འགྲིག་གི་མི་འདུག། འོ་དེ་དགག་པ་དེ་བྱས། ད་འདི་འོ་དེ་ལ་ཡ། རང་ལུགས་རེད། འོ་ན་སོང་ད་རང་ལུགས། མི་སྣང་བ་མ་དམིགས་པའི་དོན་ཅི་ཡིན་ཞེ་ན། རེད་པ། ད་མི་སྣང་བ་མ་དམིགས་པ་ཟེར་ལབ་དུས་ང་རང་ཚོ་སྤྱིར་བཏང་བོད་པའི་སྐད་ལ་ཡ་འདི་ཁོ་ཞེ་དྲག་ཅིག་དཀའ་ལས་ཁག་མདོག་ཁ་པོ་ར་ཞིག་ཡོང་གི་ཡོད་མ་རེད། ད་ང་ཚོ་འཚོ་བ་ཟེར་སྐད་སྐད་གི་མི་འདུག་བ། ཞེ་དྲག་ཞེ་དྲག་ཅིག་ཐ་སྙད་དེ་མ་བརྡ་དེ་སྒྲ་འཇགས་པ་ཞིག་དཔེར་ན་ཨ་མཆོག་ལ་མ་ལབ་ལབ་ལབ་བཞག་དུས་གོང་ལ་ཡང་ཡིན་ཤག་ཤག་ར་ཞིག་ནས་འགྲོ་བཞག་ཡ་འདྲ་བོ་ཞིག་རེད་བ། མི་སྣང་བ་མ་དམིགས་པའི་དོན་ཅི་ཡིན་ཞེ་ན་ཟེར་དུས་དེ་ཁོ་རང་ཚོས་སྤྱིར་བཏང་བ་གི་ཕྱི་རྒྱལ་གྱི་མི་རིགས་དེ་ཚོས་ད་མི་སྣང་བ་མ་དམིགས་པ་ཟེར་ཡ་དེ་ཁོ་སྒྲ་ཕར་བསྒྱུར་ཡོང་དུས་གོང་ལ་ག་རེ་ར་ཅིག་གོ་ཡོང་གི་ཡོད་ན་དེ་དྲི་བ་ཞེ་པོ་བཏང་གི་འདུག་བ་ཁོང་ཚོས། མ་དམིགས་པའི་རྟགས་ཡང་དག་ཟེར་དུས་གོང་ལ་ཨ་ནི་ཁོ་ང་ཚོ་དང་མ་སོང་ན་ཚད་མས་མ་གྲུབ་པའི་རྟགས་ཡང་དག་ཟེར་མཁན་གྱི་བཟོ་འདྲ་བོ་ཅིག་ལ་ཡ་གོ་འགྲོ་གི་མེད་འགྲོ་དྲན་གྱི་འདུག། དེ་བས་ཨ་ནི་མ་དམིགས་པའི་རྟགས་ཡང་དག་ལ་བརྟེན་ནས་ཨ་ནི་བསྒྲུབ་བྱ་གོ་སྟངས་ག་འདྲ་རེད་ཟེར་ལ་ནི་ཞེ་པོ་ནན་ཆེན་པོ་ཞིག་འདྲི་བསྡད་ཀྱི་འདུག། དེ་འདྲ་བྱེད་དུས་གོང་ལ་ཨ་ནི་ང་རང་ཚོ་ལ་ཡ་མི་སྣང་བ་མ་དམིགས་པའི་དོན་གང་ཡིན་ཅི་ཡིན་ཞེ་ན་ཟེར་ལབ་དུས་ད་འདི་སྒྲ་དོན་འཕྲོད་པོ་བྱུང་ན་གནད་འགག་ཡོད་མ་རེད་བ། ཨ་ནི་དགག་གཞིའི་ཆོས་སུ་བཏགས་པའི་དོན་སྐབས་ཀྱི་ཕྱི་རྒོལ་ལ་སྣང་དུ་མི་རུང་ཞིང་མི་སྣང་བས་མི་སྣང་བ་ཅིག། མ་དམིགས་པ་ཟེར་ཡ་དེ་ཨ་ནི་བསྒྲུབ་བྱའི་ཆོས་ཨ་ནི་སྒྲུབ་པ་མ་ཡིན་པ་ཨ་ནི་དགག་པའམ་ཨ་ནི་མ་དམིགས་པ་རྟགས་སུ་བཀོད་པ་ག་ཚོད་བསྒྲུབ་བྱའི་ཆོས་རེད་བ། ད་དགག་གཞིའི་ཆོས་སུ་བཏགས་པའི་དོན་ཨ་ནི་བསྒྲུབ་བྱའི་ཆོས་ཡིན་པ་ཡོད། ད་བསྒྲུབ་བྱའི་ཆོས་དེ་གང་བྱེད་སྒྲུབ་པ་མ་ཡིན་པ་ཅིག་རྟགས་སུ་བཀོད་པ་ལ་སྒྲུབ་པ་མ་ཡིན་པ་སྒྲུབ་པའི་རྟགས་སུ་བཀོད་པ་ལ་མ་དམིགས་པའི་རྟགས་ཟེར་ལབ་དུས་དེ་བྱས་ནས་བསྒྲུབ་བྱའི་ཆོས་སྒྲུབ་པ་མ་ཡིན་པ་ལ་མ་དམིགས་པ་ཟེར་ནས་གོ་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཅི་ཡིན་ཞེ་ན་ད་དེ་བསམ་བློ་ཞིག་བཏང་དང་རྗེས་ལ། དེར་དེ་ཡོད་ཀྱང་གསུངས་པ་རེད། རེད་པ། མདུན་གྱི་གཞི་འདིར་ཟེར་བ། ཤ་ཟ་དེ་ཡོད་ཀྱང་། གང་ལ་བསྐལ་དོན་དུ་སོང་བའི་གང་ཟག་དེའི་རྒྱུད་ཀྱི་ཚད་མ་ལ་བལྟ་མི་རུང་བ་ཡིན་གྱི། དེར་དེ་ཡོད་ན། སྤྱིར་ཚད་མས་དམིགས་སུ་མི་རུང་བ་ག་ལ་ཡིན། རེད་པ། ཨ་ནི། ད་འདི་སྤྱིར་བཏང་མང་པོ་ཡོང་གི་རེད་པ། མདུན་གྱི་གཞི་འདིར་ལ་ཡ། ཨ་ནི་དོན་དག་གཅིག་ཁོ་རང་རེད་པ། དོན་དག་དེ་འདྲས་ཀྱི་གཞི་གང་ཡིན་ན་ཡང་། ཡོད་པ་ཡིན་ན་ཡང་། ཨ་ནི་སྐབས་ཀྱི་ཕྱི་རྒོལ་དེ་གིས་སྣང་དུ་མི་རུང་བ་མང་པོ་ཡོང་གི་རེད་པ། དཔེར་ན་ང་རང་ཚོས། གང་ཟག་གཅིག་གི་མདུན་ལ་ཡོད་ཕྱིན་ཆད། ཨ་ནི་གང་ཟག་དེ་གིས་ཨ་ནི་གང་ཟག་དེ་ཁོ་རང་གིས་རྟོགས་དགོས་པའི་ཁྱབ་པ་མེད་པ་ད་ང་རང་ཚོ་དཔེ་གསལ་པོ་རེད་པ། རེད་པ་རེད་པ། ཁོ་མདུན་ལ་ཡོད་ཚད་གང་ག་ཁོས་རྟོགས་མི་དགོས་པ་དེ་དཔེ་གསལ་པོ་ཆགས་ཀྱི་ཡོད་རེད། རེད་པ། དེ་བྱེད་དུས་གོང་ལ་ཡ། དེར་དེ་ཡོད་ཀྱང་། གང་ལ་བསྐལ་དོན་དུ་གསུངས་པའི་གང་ཟག་གི་རྒྱུད་ཀྱི་ཚད་མ་ལ་བལྟ་མི་རུང་བ་ཟེར་ལབ་དུས་ཚད་མ་ལ་སྣང་དུ་མི་རུང་བ་ཡིན། མ་གཏོགས་སྤྱིར་མདུན་གྱི་གཞི་འདིར་ཤ་ཟ་ཡོད་ན། ཚད་མས་དམིགས་སུ་མི་རུང་བ་ག་ལ་ཡིན་ཟེར་ལབ་དུས་སྤྱིར་མདུན་གྱི་གཞི་འདིར་ཤ་ཟ་ཡོད་པ་ཁས་ལེན་ཐུབ་ཀྱི་ཡོད་ན་ཨ་ནི་ཚད་མས་དམིགས་སུ་མི་རུང་བ་མ་རེད། ཚད་མས་དམིགས་སུ་མི་རུང་བ་ག་ལ་ཡིན་ཅེས། དེས་ན་སྦྱོར་བ་སྔ་མ་ལྟར་རམ་ཟེར་ལབ་དུས། སྦྱོར་བ་ད་ལྟ་ཤ་ཟ་བསྐལ་དོན་གསུངས་གང་ཟག་རྒྱུད་ལ་ཟེར་ནས་ད་གང་བྱེད། མི་སྣང་བ་མ་དམིགས་པའི་རྟགས་ཡང་དག་གི་སྦྱོར་བ་བཀོད་ཡ་དེ་སྔ་མ་ལྟར་རམ་ཟེར་ལབ་དུས་ཡི་གེ་སྒང་ལ་ཡ་ཚིག་དོན་གྱི་སྐབས་སུ་བཀོད་པ་ནང་བཞིན་བྱས་ན་འགྲིག་གི་རེད། སྔ་མ་ལྟར་རམ། ཡང་ན། མདུན་གྱི་གཞི་འདིར་ཆོས་ཅན། ཤ་ཟ་རང་གང་ལ་བསྐལ་དོན་དུ་སོང་བ་དེས། དེ་ཡོད་ཅེས་དམ་འཆའ་བ་མི་རིགས་ཏེ། དེ་དེའི་རྒྱུད་ཀྱི་ཚད་མས་མ་དམིགས་པའི་ཕྱིར་ཞེས་བཀོད་ན་ཁྱབ་བྱེད་མ་དམིགས་པ་འདུ་ཞིང་། དེའི་རྒྱུད་ཀྱི་དེ་འཇལ་བྱེད་ཀྱི་ཚད་མ་མེད་པར་འགོད་ན་རྒྱུ་མ་དམིགས་པ་འདུ་ལ། ཕྱོགས་ཆོས་མངོན་སུམ་དང་ཁྱབ་པ་དེ་ཉིད་སྒྲུབ་ཚུལ་ལྟར་རོ། ད་དེ་རང་ལུགས་ཀྱི་རྡོག་རྡོག་འདྲ་བོ་དེ་དེ་རེད། དེ་ལ་ཡང་སྦྱོར་འགོད་སྔ་མ་ལྟར་བྱས་ན་འགྲིག་གི་རེད་གསུངས་དུས་མདུན་གྱི་གཞི་འདིར་ཆོས་ཅན། ཤ་ཟ་ལ་རང་གང་ལ་བསྐལ་དོན་དུ་སོང་བའི་གང་ཟག་གི་བཅད་ཤེས་དོན་རྟོགས་ཀྱི་ཡུལ་དུ་མེད་པའི་ཤ་ཟ་ལ། གང་ཟག་དེའི་ངོར་ཡོད་ངེས་ཀྱི་ཐ་སྙད་དོན་དུ་མི་འགྱུར་ཏེ། ཤ་ཟ་ལ་རང་གང་ལ་བསྐལ་དོན་དུ་སོང་བའི་ཤེས་པའི་རྒྱུད་ཀྱི་ཚད་མ་རྣམས་འཇལ་བྱེད་དུ་མི་འགྱུར་བའི་ཕྱིར་ཟེར་ན་ནི་བཀོད་ན་ཡང་འགྲིག་གི་རེད། ཡང་བཀོད་སྟངས་གཅིག་ལ་ཡ་མདུན་གྱི་གཞི་འདིར་ཆོས་ཅན། ཤ་ཟ་ལ་རང་གང་ལ་བསྐལ་དོན་དུ་སོང་བའི་གང་ཟག་དེས་ཤ་ཟ་ཡོད་ཅེས་དམ་བཅའ་མི་རིགས་ཏེ། ཨ་ནི་ཤ་ཟ་དེ་ཨ་ནི་བསྐལ་དོན་དུ་སོང་བའི་གང་ཟག་དེའི་རྒྱུད་ཀྱི་ཚད་མས་མ་དམིགས་པའི་ཕྱིར་ཟེར་བཀོད་ན་ཨ་ནི་ཁྱབ་བྱེད་མ་དམིགས་པའི་རྟགས་ཡང་དག་ཆགས་ཀྱི་རེད། ཁྱབ་བྱེད་མ་དམིགས་པ་འདུ་ཞིང་། དེའི་རྒྱུད་ཀྱི་དེ་འཇལ་བྱེད་ཀྱི་ཚད་མ་མེད་པར་འགོད་ན་ཟེར་ལབ་དུས་ཡང་བཀོད་སྟངས་གཅིག་ལ་ཡ། ཨ་ནི་ཤ་ཟ་དེ་བསྐལ་དོན་དུ་སོང་བའི་གང་ཟག་དེའི་རྒྱུད་ཀྱི་བསྐལ་དོན་དུ་སོང་བའི་གང་ཟག་དེའི་རྒྱུད་ཀྱི་ཤ་ཟ་འཇལ་བྱེད་ཀྱི་ཚད་མ་མེད་པའི་ཕྱིར་ཟེར་བཀོད་ན་ཨ་ནི་རྒྱུ་མ་དམིགས་པའི་རྟགས་ཡང་དག་ཆགས་ཀྱི་རེད་གསུངས་པ་རེད། དེ་ག་རེ་རེད་ཟེར་ལབ་པ་ཡིན་ན། གཅིག་ལ་ཡ་བཀོད་སྟངས་གཅིག་བྱེད་དུས་ཚད་མས་མ་དམིགས་པའི་ཕྱིར་ཟེར་བཀོད་ན་ཁྱབ་བྱེད་མ་དམིགས་པ། ཚད་མ་མེད་པའི་ཕྱིར་ཟེར་བཀོད་ན་ཨ་ནི་རྒྱུ་མ་དམིགས་པ་ཆགས་ཡ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་ལྟ་འདིའི་སྐབས་སུ། དགག་བྱའི་ཆོས་སུ་བཏགས་པའི་དོན་ལ། ཡོད་ཅེས་དམ་བཅའ་རིགས་པ་དེ་རེད། ཡོད་ཅེས་དམ་བཅའ་རིགས་པ་དེ་གི་རྒྱུ། ཚད་མས་མ་དམིགས་པའི་ཕྱིར་བཀོད་ཡོང་དུས་གོང་ལ། དེའི་ལྡོག་ཕྱོགས་ཚད་མས་དམིགས་པ་དེ་འགྲོ་གི་ཡོད་པ་སོང་ཙང་ཚད་མས་དམིགས་པ་ཨ་ནི་རྟག་པ་ཡིན་པའི་ཆ་ནས་ཨ་ནི་ག་རེ་ཟ་ཁྱབ་བྱེད་ཡིན་པའི་ཆ་ནས་ཨ་ནི་ཚད་མས་དམིགས་པ་དེ་དམ་བཅའ་རིགས་པ་དེ་གི་ཁྱབ་བྱེད་ཡིན་པའི་ཆ་ནས་ཨ་ནི་ཁོ་ཁྱབ་བྱེད་མ་དམིགས་པ་འདུ་བ་རེད། ཚད་མས་དམིགས་པ་དེ་རྒྱུ་ལ་འགྲོ་གི་མ་རེད། དེའི་རྒྱུད་ཀྱི་ཚད་མ་མེད་པའི་ཕྱིར་ཟེར་བཀོད་ཡོང་དུས་གོང་ལ་དམ་བཅའ་རིགས་པ་དེ་གི་རྒྱུ་ཨ་ནི་ཚད་མ་མེད་པའི་ཕྱིར་ཟེར་ལབ་ཡོང་དུས་དེའི་ལྡོག་ཕྱོགས་ཚད་མ་དེ་འགྲོ་གི་རེད། ཚད་མ་དེ་དམ་བཅའ་རིགས་པ་དེ་གི་རྒྱུ་ལ་འགྲོ་གི་ཡོད་པ་སོང་ཙང་ཨ་ནི་རྒྱུ་མ་དམིགས་པ་རྟགས་སུ་བཀོད་པ་ཆགས་ཀྱི་རེད་སོ། འོ་འདུག་སེ་བྱས་ནས་གསུང་སྟངས་དེ་འདྲ་རེད། དེའི་རྒྱུད་ཀྱི་དེ་འཇལ་བྱེད་ཀྱི་ཚད་མ་མེད་པར་འགོད་ན་རྒྱུ་མ་དམིགས་པ་འདུ་ལ། འོ་འདུག་སེ་རེད། གང་བྱེད་ད་རྣམ་པ་ཤེས་སོང་ཨ། མདུན་གྱི་གཞི་འདིར་ཆོས་ཅན། ཤ་ཟ་ལ་རང་གང་ལ་བསྐལ་དོན་དུ་སོང་བའི་གང་ཟག་དེས་དེ་ཡོད་ཅེས་དམ་འཆའ་བ་མི་རིགས་ཏེ་ཟེར་ལབ་ཡོང་དུས། ཁོ་རང་གི་དངོས་ཀྱི་བསྒྲུབ་བྱའི་ཆོས་ཀྱི་ལོག་ཕྱོགས། ཨ་ནི་དགག་བྱའི་ཆོས་ཟེར་ན་མི་འདུག་དེ་ལ་ཡ་ཤ་ཟ་ཡོད་ཅེས་དམ་བཅའ་རིགས་པ་དེ་བྱས། དེའི་ཁྱབ་བྱེད་ཚད་མས་དམིགས་པ་དེ་ག་རེ་ཟེར་དགོས་རེད། མ་དམིགས་པ་རྟགས་སུ་བཀོད་ཡོང་དུས་གོང་ལ་ཁྱབ་བྱེད་མ་དམིགས་པ། དངོས་ཀྱི་བསྒྲུབ་བྱའི་ཆོས་ཀྱི་ལོག་ཕྱོགས་ཤ་ཟ་ཡོད་ཅེས་དམ་བཅའ་རིགས་པ་དེ་བཞག་ནས། དམ་བཅའ་བ་རིགས་པ་དེ་བཞག་ནས། དེའི་རྒྱུ་ཨ་ནི་ཚད་མ་མེད་པའི་ཕྱིར་ཟེར་ལབ་ཡོང་དུས་དེའི་རྒྱུ་ཚད་མ་དེ་ཨ་ནི་དེའི་ལྡོག་ཕྱོགས་ལ་ཕྱིན་པ་ཡིན་ཙང་ཨ་ནི་རྒྱུ་མ་དམིགས་པ། འོ་འདུག་སེ་བྱས་ནས་རྒྱུ་མེད་པ་རྟགས་སུ་བཀོད་པ་ཡིན་ཙང་ཨ་ནི་རྒྱུ་མ་དམིགས་པ་འདུག་སེ་ཡིན་པ་རེད། འོ་ན་རྒྱུ་མ་དམིགས་པ་འདུ་ལ། ཕྱོགས་ཆོས་མངོན་སུམ་དང་ཁྱབ་པ་དེ་ཉིད་སྒྲུབ་ཚུལ་ལྟར་རོ་ཟེར་ཡ་དེ་ད་བཤད་ཚུལ་དཔེ་དེ་འདྲ་མི་འདྲ་བཤད་ཀྱི་རེད། ཁ་རང་ཁ་ཤས་ཁ་ཤས་ཀྱིས་ཨ་ནི་ཤ་ཟ་ཟེར་ལབ་ཡོང་དུས་གོ་ཡོང་དུས་གོང་ལ་ཞེད་སྣང་ཡིན་ན་ཅིག་ལངས་ཡོང་གི་རེད་ཅིག་ཅིག་ཞེས་ཟེར་ཡ་དེ་འདྲའི་མང་པོ་བཤད་ཀྱི་འདུག་ད་དེ་གང་བྱས་སོ་སོའི་བློ་ལ་ཡ་ཅིག་འཇགས་ཐུབ་ངེས་འདྲ་བོ་ཅིག་ཏན་ཏན་ཏིག་ཏིག་ཅིག་ཡོང་ཁག་པོ་དཔེ་རེད་ཤག་རེད་པ། སྤྱིར་བཏང་འདིའི་སྐོར་དེ་དཔེ་མང་པོ་ཡོད་རེད། འདི་འདྲས་གསུངས་ཡོད་རེད་པ། ད་ལྟ་འདི་ལ་ཕྱོགས་ཆོས་མངོན་སུམ་ཟེར་ཡ་དེ་བླ་མ་རྗེ་བཙུན་པའི་རང་རིག་མངོན་སུམ་ལ་སྦྱར་ཡོད་རེད། ཕྱོགས་ཆོས་དེ་རང་རིག་མངོན་སུམ་གྱིས་གྲུབ་པ་རེད་གསུངས་ཡོད་རེད། ད་ཡང་ཐར་ལམ་གསལ་བྱེད་ཀྱི་མར་འོག་དེ་ལ་ཡང་བྱས་མི་རྟག་གི་ཐ་དད་རང་རིག་མངོན་སུམ་གྱིས་གྲུབ་པ་རེད་གསུངས་ཡོད་རེད། དེ་ནས་ཡང་དེའི་འོག་དེ་ལ་ཡང་རྟོག་པ་རྣམས་ཀྱི་གཟུང་ཡུལ་རང་རིག་མངོན་སུམ་གྱི་གཞལ་བྱ་རེད་གསུངས་ཡོད་རེད། དེ་ནས་ཡང་ཚད་མ་རིགས་རྒྱན་གྱི་ནང་ལོགས་ལ། རི་བོང་ཅན་ཆོས་ཅན། ཟླ་བ་ཞེས་པའི་སྒྲས་བརྗོད་རུང་ཡིན་ཏེ་རྟོག་ཡུལ་ན་ཡོད་པའི་ཕྱིར་ཞེས་པའི་རྟགས་དེས་ཕྱོགས་ཆོས་རང་རིག་མངོན་སུམ་གྱིས་གྲུབ་པ་རེད་གསུངས་ཡོད་རེད། ད་དེ་འདྲའི་མང་པོ་ཡོང་གི་འདུག་དེ་ཡིན་ཙང་ང་རང་ཚོའི་བསམ་བློ་བཏང་ས་དེ་གང་ག་འདུག་ཟེར་ནས་ཕྱོགས་གཅིག་ལ་གཅིག་འགྲོ་ཐུབ་ན་ཡག་པོ་འདུག་སྟེ། ད་ལྟ་མ་གི་རྟོག་པ་རྣམས་ཀྱི་གཟུང་ཡུལ་རང་རིག་མངོན་སུམ་གྱི་གཞལ་བྱ་རེད་ཟེར་ཡ་དེ་དང་། རྟོག་ཡུལ་ན་ཡོད་པའི་ཕྱིར་ཞེས་པའི་རྟགས་དེ་ཕྱོགས་ཆོས་རང་རིག་མངོན་སུམ་གྱིས་གྲུབ་ཀྱི་རེད་ཟེར་ཡ་དེ་དང་། བྱས་མི་རྟག་གི་ཐ་དད་རང་རིག་མངོན་སུམ་གྱིས་གྲུབ་ཀྱི་རེད་ཟེར་ཡ་དེ་གསུམ། ཕལ་ཆེར་ཨ་ནི་དོན་དག་འགྲོ་སྟངས་འདྲ་བོ་དེ་གཅིག་པ་གཅིག་སླེབས་ཀྱི་རེད། ག་འདྲ་ཞིག་ནས་སླེབས་ཡོང་གི་རེད་ཟེར་ལབ་ན། རེད་བ། རྟོག་ཡོད་ན་ཡོད་པའི་ཕྱིར་ཟེར་ལབ་དུས། ག་རེ་ཟེར་ན་དེ་འདྲའི་རྟགས་དེ་གི་ཨ་ནི་རི་བོང་ཅན་དེ། རྟོག་པའི་ཡུལ་ལ་ཡོད་པ་དེ་རི་བོང་ཅན་གཟུང་ཡུལ་དུ་རི་བོང་ཅན་རྟོག་པ་ཁོ་རང་གི་ཡུལ་དུ་བྱས་པའི་རྟོག་པ་དེ་གི་ཡུལ་དུ་ཡོད་པ་དེ། དེ་ཉམས་མྱོང་རང་རིག་མངོན་སུམ་རེད་བ། རི་བོང་ཅན་ལ་ཨ་ནི། རི་བོང་ཅན་གཟུང་ཡུལ་དུ་བྱས་རི་བོང་ཅན་འཛིན་པའི་རྟོག་པ་དེ་ཉམས་མྱོང་རང་རིག་མངོན་སུམ་དེ་གིས་ཨ་ནི་ཁོ་རང་རྟོག་པའི་སྣང་ཡུལ་དེ་རྟོགས་ཀྱི་རེད། རྟོག་པའི་སྣང་ཡུལ་དེ་རྟོགས་ཀྱི་ཡོད་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན་ཕྱིས་སུ་དྲན་ཤེས་འདྲེན་སྟངས་ཀྱི་ཐོག་ནས་རེད། ད་དེ་བསམ་བློ་བཏང་དགོས་ཀྱི་འདུག་ཨ། ང་རང་ཚོས་ཨ་ནི་རྟོག་པ་གང་དང་གང་ལ་ཡང་དཔེར་ན་ངས་སྒྲ་རྟག་པ་སྣང་སོང་བསམ་པའི་བློ་ཅིག་སྐྱེས་པ་ཡིན་ན། ཁ་སང་ང་རང་གིས་འདི་འདྲས་ཅིག་དྲན་སོང་སྙམ་པའི་བློ་སྐྱེས་པ་ཡིན་ན། དེ་འདྲའི་རྟོག་པའི་གཟུང་ཡུལ་གང་ཡིན་པ་དེ་ཕྱིས་སུ་དྲན་ཡོང་དུས་གོང་ལ་ངའི་རྟོག་པ་ལ་ཁ་སང་ང་རང་གི་བསམ་བློ་ལ་འཆར་ཚུལ་འདི་འདྲས་ཅིག་ཤར་སོང་ཟེར་ཡ་དེ་ང་རང་ཚོ་དྲན་ཡོང་གི་རེད་བ། དེའི་དྲན་ཡ་དེ་སྔར་གྱི་རྟོག་པ་དེ་ཉམས་མྱོང་རང་རིག་མངོན་སུམ་དེ་གིས་ཨ་ནི་གཟུང་ཡུལ་དེ་རྟོགས་པའི་རྟགས་རེད། གཟུང་ཡུལ་དེ་ཤུགས་ལ་རྟོགས་པ་རེད་བ། དེ་ནང་བཞིན་ད་ལྟ་རྟོག་ཡུལ་ན་ཡོད་པའི་ཕྱིར་ཟེར་ཡ་གི་རྟོག་ཡུལ་ན་ཡོད་པ་དེ་རྟོག་པའི་གཟུང་ཡུལ་རང་རིག་མངོན་སུམ་གྱིས་གྲུབ་ཡོང་དུས་གོང་ལ་ཨ་ནི་རྟོག་ཡུལ་ན་ཡོད་པ་དེ་རང་རིག་མངོན་སུམ་གྱིས་གྲུབ་ཀྱི་རེད་ཟེར་ལབ་ནི་རིགས་རྒྱན་རང་ལ་གསལ་པོ་རེད། དེ་གཅིག་རེད། ཨ་ནི་གཞན་མི་རྟག་གི་ཐ་དད་རང་རིག་མངོན་སུམ་གྱིས་གྲུབ་ཟེར་ཡ་དེ་ང་རང་ཚོ་རྗེས་མ་སྐད་ཆ་བཤད་ཆོག་གི་འདུག་སྟེ། ཡིན་ན་ཡང་ཨ་ནི་དེ་ཡང་བྱས་པ་འཛིན་པའི་རྟོག་པ་དང་མི་རྟག་པ་འཛིན་པའི་རྟོག་པ་གཉིས་ལ་ཡང་སྣང་ཚུལ་སོ་སོ་ནས་ཡོད་པ་གི་དེ་གཉིས་བྱས་པ་སྣང་བའི་སྣང་བ་དང་མི་རྟག་པ་སྣང་བའི་སྣང་བ་གཉིས་པོ་དེ་རང་རིག་མངོན་སུམ་གཉིས་ཀྱིས་སོ་སོ་ནས་རྟོགས་པའི་སྟོབས་ཀྱིས་ཨ་ནི་ཐ་དད་དུ་ཡོད་པར་གྲུབ་པ་རེད་ཟེར་ཡ་དེ་མ་གི་འོག་ལ་ཡ་ཧ་ལམ་གསལ་པོ་ཡོད་པའི་བཟོ་འདྲ་ཅིག་རེད། རེད་བ། དེ་གཉིས་སོ་སོ་ཡོད་པ་ཡང་ཤུགས་ལ་རྟོགས་སོ་གསུང་ཡ་དེ་འདྲ་ཅིག་རེད། ད་ད་ལྟ་འདིའི་སྐབས་སུ་ཕྱོགས་ཆོས་རང་རིག་མངོན་སུམ་གྱིས་གྲུབ་ཟེར་ཡ་དེ་བཤད་སྟངས་དེ་འདྲ་ཅིག་མ་རེད་ཡང་། རེད་བ། འདིའི་སྐབས་སུ་ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་གི་རྒྱུད་ལ་ཤ་ཟ་དམིགས་བྱེད་ཀྱི་ཚད་མ་མེད་པའམ་ཚད་མས་མ་དམིགས་པ་དེ་རང་རིག་མངོན་སུམ་གྱིས་གྲུབ་ཟེར་ཡ་དེ། ད་ང་རང་གི་ཚུར་རྩད་གཅོད་བཏང་ན། རང་རིག་མངོན་སུམ་གྱིས་གྲུབ་ཟེར་ཡ་གི་རང་རིག་མངོན་སུམ་དེ་ཞོག་གཅིག་བྱས། གཉིས་ནི་དེའི་རང་རིག་མངོན་སུམ་དེ་གི་མྱོང་བྱ་ཤེས་པ་ག་འདྲས་ཅིག་མྱོང་གི་ཡོད་རེད། ཤེས་པ་ག་འདྲས་ཅིག་དངོས་སུ་མྱོང་རེད་བ། ཤེས་པ་ཅིག་མྱོང་དགོས་ཀྱི་རེད་བ་ཁོས། ཤེས་པ་ག་འདྲས་ཅིག་དངོས་སུ་མྱོང་བའི་སྟོབས་ཀྱིས་ཤུགས་ལ་རྟོགས་པ་རེད། རེད་བ། རྟོགས་ཡ་དེ་ཤུགས་ལ་རྟོགས་ཚུལ་མ་གཏོགས་མི་འདུག་བ། དེ་འདྲས་ཟེར་དུས་གོང་ལ་ད་ཡང་སོ་སོའི་གི་ཡ། རྩད་གཅོད་བཏང་ནས་བསམ་བློ་བཏང་སྟངས་ཅིག་ཤེས་ཀྱི་རེད་ངེས་རེད་བ། འོ་དེ་ཡང་ཁོ་འགྲིག་ཡོད་ན་མེད་ན་རྣམ་པ་ཚོས་བརྟག་དཔྱད་བྱས། ཨ་ནི་སོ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 འི་ཡང་གཞུང་དེ་ཚོ་ཕར་དེ་བྱས། ངས་ག་རེ་ཟེར་ན་འདི་རྣམ་ངེས་ཊཱིཀ་ཆེན་གྱི་ནང་ལོགས་ལ། སྨད་ཆ་གི་ནང་ལོགས་ལ་འདུག་ངའི་དཔེ་ཆ་དེ་ཤོག་གྲངས་911་ལ་འདུག་ག་འདྲས་འདུག་ཟེར་ལབ་པ་ཡིན་ན། ས་ཕྱོགས་འབའ་ཞིག་གི་རྣམ་པར་ཤར་བའི་དབང་པོའི་མངོན་སུམ་མྱོང་བའི་རང་རིག་མངོན་སུམ་གྱིས་བུམ་པའི་རྣམ་པ་ཅན་གྱི་དབང་པོའི་མངོན་སུམ་མེད་པར་ཤུགས་ལ་རྟོགས་ཀྱང་གསུངས་ཡོད་རེད། གོ་གི་འདུག་དེ་ཡིས་ག་རེ་འདུག་ཟེར་ལབ་པ་ཡིན་ན་འདི་འདྲས་འདུག་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་འཛིན་པའི་དག་འཛིན་དབང་པོའི་མངོན་སུམ་ཅིག་ཡོད་རེད་པ། དེ་འདྲའི་དག་འཛིན་དབང་པོའི་མངོན་སུམ་དེའི་ཉམས་མྱོང་གི་རང་རིག་མངོན་སུམ་དེ་གིས། ཨ་ནི་བུམ་འཛིན་དབང་མངོན། ས་ཕྱོགས་དེའི་སྟེང་དུ་བུམ་འཛིན་དབང་མངོན་མེད་པ་ཤུགས་ལ་རྟོགས་གསུངས་ཤག་ད་དེ་དཔེ་གསལ་པོ་འདུག་གོ་གི་འདུག་ཨ། དེ་འདྲ་ཡོད་རེད། ད་དེ་སྤྱིར་བཏང་རྣམ་པ་ཚོས་ཀློག་ཐུབ་ན་དཔེ་ཡག་པོ་འདུག་རྣམ་ངེས་ཊཱིཀ་ཆེན་འདི་ཚོའི་ནང་ལོགས་ལ་ཡ་ཁོ་རིགས་པའི་གི་འགྲོས་ཐུན་མོང་མ་ཡིན་པ་དེ་འདྲ་སླེབས་ཡོང་གི་རེད། དཔེར་ན་ང་རང་ཚོ་ནམ་རྒྱུན་ལུས་ཤེས་ཀྱིས་ཨ་ནི་ནམ་མཁའ་རྟོགས་ཡ་ཅིག་ཡོང་གི་རེད་བ། ལུས་ཤེས་ཀྱིས་ནམ་མཁའ་རྟོགས་ཡ་དེ་རེད་བ། ལུས་ཤེས་ཚད་མ་གིས་ནམ་མཁའ་རྟོགས་ཡ་དེ་དེ་ག་འདྲས་ཅིག་ཡོང་གི་ཡོད་ན་བསམ་པ་འདྲ་བོ་ཅིག་རེད་བ་ད། མིག་ཤེས་ཚད་མས་ད་བར་གྱི་སྣང་བ་སྐྱ་སིང་ངེ་བ་སྟོང་ཤར་བ་རེད། སྟོང་པ་ཅིག་བར་གྱི་སྣང་བ་སྐྱ་སིང་ངེ་བ་ཨ་ནི་སྣང་བའི་གི་མིག་ཤེས་ཚད་མ་དེ་གི་ཤུགས་ལ་ཨ་ནི་ནམ་མཁའ་རྟོགས་སྟངས་ཅིག་ཡོང་ཆོག་གི་རེད་བ། རེད་དེ་ལུས་ཤེས་ཚད་མའི་གི་ཤུགས་ལ་ནམ་མཁའ་རྟོགས་སྟངས་དེ་རྣམ་ངེས་ཊཱིཀ་ཆེན་གྱི་ནང་ལོགས་ལ་ཡ་དེ་དེ་འདྲས་གསུངས་འདུག་བ། དེ་འདྲའི་རིགས་མང་པོ་ཡོད་རེད། ད་སྤྱིར་བཏང་རྣམ་ངེས་ཊཱིཀ་ཆེན་ནང་ལོགས་ལ། ནི། དཔེར་ན་མཚན་ནག་གུང་ལ་ཨ་ནི་བུམ་པ་ལག་མྱོང་བྱས་ནས། ཨ་ནི་བུམ་པ་འདུག་མི་འདུག་བལྟས་ནས་ལག་མྱོང་བྱས་ཡོང་དུས་གོང་ལ་ཨ་ནི་བུམ་པ་གང་ལ་བཞག་ཡོད་བསམ་ས་གི་ས་ཆ་དེ་ལ་ཨ་ནི་ལག་པས་ཀྱིས་མྱོང་ཡོང་དུས་བུམ་པ་ལ་རེག་པ་མེད་པ། ཨ་ནི་ཐུག་རྒྱུ་རེག་རྒྱུ་མ་བྱུང་བ། ཨ་ནི་སོ་སོ་གི་ད་དེ་ན་ཅི་གང་མི་འདུག་སྟོང་པ་རེད་བཞག་སྙམ་པའི་བློ་ཅིག་སྐྱེ་ཡོང་གི་རེད་བ། འོ་དེ་འདྲའི་གི་བློ་སྐྱེ་ཡོང་དུས་གོང་ལ་དེ་འདྲའི་གི་ལུས་ཤེས་ཚད་མ་དེ་གིས་བུམ་པ་རེག་རྒྱུ་ཨ་རག་ཞིག་བལྟས་ནས་མ་རག་པ། ཨ་ནི་རེག་པ་གང་ཡང་མེད་པ་ནམ་མཁའ་སྟོང་པ་ལ་ཨ་ནི་རླུང་རྒྱུ་བའི་གི་ཨ་ནི་དེ་འདྲའི་གི་ལུས་ཤེས་ཚད་མ་དེ་གིས་ཨ་ནི་ནམ་མཁའ་ཤུགས་ལ་རྟོགས་ཟེར་ནས་འོ་དེ་འདྲའི་གསུང་གི་འདུག་བ། དེ་འདྲ་བོ་འདྲ་བོ་ཡོད་རེད། ད་དེ་འདྲ་ཡོད་རེད། ད་ལྟ་འདིའི་ཁ་ཐུག་འདི་ལ་ད་ག་རང་རེད། དེ་ག་རེ་གསུངས་རེད་ཟེར་ན། ས་ཕྱོགས་འབའ་ཞིག་གི་རྣམ་པར་ཤར་བའི་དབང་པོའི་མངོན་སུམ་མྱོང་བའི་རང་རིག་མངོན་སུམ་གྱིས། བུམ་པའི་རྣམ་པ་ཅན་གྱི་དབང་པོའི་མངོན་སུམ་མེད་པ་ཤུགས་ལ་རྟོགས་ཟེར་ལབ་རེད། ས་ཕྱོགས་དག་འཛིན་དབང་པོའི་མངོན་སུམ་དེ་གིས་བུམ་མེད་ཤུགས་ལ་རྟོགས་ཟེར་ལབ་ཡོད་རེད། གོ་གི་འདུག་བ། དག་འཛིན་དབང་པོའི་མངོན་སུམ་ཁོ་རང་གིས་བུམ་པ་མེད་པ་ཤུགས་ལ་རྟོགས་ཟེར་ལབ་ཡོད་རེད། དེ་མྱོང་བའི་རང་རིག་མངོན་སུམ་དེ་གིས་བུམ་པའི་རྣམ་པ་ཅན་གྱི་དབང་པོའི་མངོན་སུམ་མེད་པ་ཤུགས་ལ་རྟོགས་ཟེར་ལབ་ཡོད་རེད། ད་དེ་ག་འདྲས་རེད་ཟེར་ལབ་པ་ཡིན་ན། ག་འདྲས་ཤིག་རྟོགས་སོང་བ་རེད་ཟེར་ལབ་པ་ཡིན་ན་འདི་འདྲས་ཅིག་རེད་ད། ང་རང་ཚོ་ས་ཕྱོགས་ཨ་ནི་དག་འཛིན་དབང་པོའི་མངོན་སུམ་གྱིས་དཔྱད། བུམ་པ་ཡོད་མེད་ལ་དཔྱད་པ་གང་ཡང་མ་བྱས། རེད་པ། ད་ལྟ་དེ་ཅོག་ཙེ་དེ་སྒང་ལ་ཡ་ཨ་ནི་ཅོག་ཙེ་སྟོང་པ་ཅིག་ཡོད་པ་ཡིན་ན། དེ་སྒང་ལ་སོ་སོའི་མིག་གིས་བལྟས་ནས་འགྲོ་བཞག་པ་ཡིན་ན་མིག་བལྟ་དུས་དམ་འཛིན་དབང་པོའི་མངོན་སུམ་ཚད་མ་སྐྱེས་བསྡད་ཡོད་རེད། ད་ཕྱིས་སུ་ཕར་རྗེས་ལ་བསམ་བློ་ཅིག་བཏང་ཡོང་དུས་གོང་ལ་ཨ་ནི་ད་གིན་ཅོག་ཙེ་སྒང་ལ་ག་རེ་འདུག་ཟེར་ལབ་པ་ཡིན་ན་བུམ་པ་འདུག་གས་ཟེར་ལབ་སོང་། མི་འདུག་མི་འདུག་མི་འདུག་ཟེར་ནས་ལམ་སང་ལན་རྒྱབ་ཐུབ་ཡ་གི་དྲན་ཤེས་ཅིག་ཨ་ནི་ཚད་མ་ཅིག་ཡོད་ཁ་སང་འདུག་དཔྱད་ཤེས་ཅིག་ཡོང་གི་ཡོད་རེད། དེའི་མི་འདུག་ཟེར་ཐུབ་ཡ་གི་ཨ་ནི་དྲན་པ་དེ་འདྲེན་བྱེད་ཀྱི་ཚད་མ་སྔ་མ་ག་དུས་སོང་བ་རེད་ཟེར་ལབ་པ་ཡིན་ན་སྔར་གྱི་རང་རིག་དེ་རེད་ཤག་བསམ་གྱི་འདུག་རྣམ་ངེས་ཊཱིཀ་ཆེན་གྱི་གསུང་སྟངས་དེ་རེད། སྔར་གྱི་རང་རིག་དེ་གིས་དེའི་སྟེང་དུ་རེད་པ། སྔར་ཨ་ནི་དམ་འཛིན་དབང་པོའི་མངོན་སུམ་ཁོ་རང་ཉམས་སུ་མྱོང་བ་རང་རིག་མངོན་སུམ་དེ་གིས་བུམ་པའི་རྣམ་པ་ཅན་གྱི་དབང་པོའི་མངོན་སུམ་མེད་པ་ཤུགས་ལ་རྟོགས་པའི་སྟོབས་ཀྱིས། དེའི་ཕྱིས་སུ་དེའི་སྟེང་དུ་བུམ་པ་འདུག་པས་ཟེར་ལབ་ན་མི་འདུག་ཟེར་ལབ་ནས་ལན་རྒྱབ་ཐུབ་པ་གཅིག་དང་། དེ་ལ་བུམ་པ་མཐོང་སོང་བས་ཟེར་ལབ་ན་མཐོང་མ་སོང་ཟེར་ལབ་ནས་ལན་རྒྱབ་ཐུབ་ཡ་གཉིས་ཡོང་གི་རེད་པ། བུམ་པ་འདུག་པས་ལབ་དུས་མི་འདུག་ཟེར་ནས་ལན་རྒྱག་ཡ་དེ། དེའི་སྟེང་དུ་བུམ་པ་མེད་པ་དེ་དབང་པོའི་མངོན་སུམ་ཁོ་རང་གི་ཤུགས་ལ་རྟོགས་ཡོད་རེད། དེའི་སྟེང་དུ་བུམ་པ་མཐོང་སོང་བས་ཟེར་ལབ་དུས་མཐོང་མ་སོང་ཟེར་ནས་ལན་རྒྱབ་ཐུབ་ཡ་དེ་བུམ་པ་འཛིན་པའི་མིག་ཤེས་ཚད་མ་ཉམས་སུ་མྱོང་བ་རང་རིག་མངོན་སུམ་ག་ས་དེ་དམ་འཛིན་དབང་པོའི་མངོན་སུམ་ཉམས་སུ་མྱོང་བ་རང་རིག་མངོན་སུམ་དེ་ཨ་ནི་བུམ་པའི་རྣམ་པ་ཅན་གྱི་དབང་པོའི་མངོན་སུམ་མེད་པ་ཤུགས་ལ་རྟོགས་པའི་རྒྱུ་མཚན་རེད་ཤག་བསམ་གྱི་འདུག་རེད་པ། ད་དེ་ལེའུ་གསུམ་པའི་ནང་ལ་ཡང་ཨ་ནི་དེ་འདྲའི་གི་རིགས་མང་པོ་ཡོང་གི་རེད། གོ་སོང་ང་། ང་ཚོ་དྲན་ཤེས་འདྲེན་སྟངས་ཀྱི་ཐོག་ནས་བསམ་བློ་བཏང་ས་དེ་འདྲ་ཅིག་འདུག་དེ་ཡིན་ཙང་ད་ལྟ་འདིའི་སྐབས་སུ་ཡང་ད་ག་འདྲ་རེད་འོ་ན། ད་དེ་ཚུར་དོན་ལ་ཚུར་རྒྱག་པ་ཡིན་ན། དེ་ནི་མདུན་གྱི་གཞི་འདིར་རེད་པ། མདུན་གྱི་གཞི་འདིར་ཨ་ནི་སོ་སོའི་གི་རྒྱུད་ལ་མདུན་གྱི་གཞི་འདི་ལ་ཡ་ཨ་ནི་ཅ་ལག་ག་རེ་ཡོད་མེད་དང་ཨ་ནི་དམ་འཛིན་དབང་པོའི་མངོན་སུམ་ཟེར་ན་འདྲ། མདུན་གྱི་གཞི་འདི་འཛིན་པའི་དབང་པོའི་མངོན་སུམ་སྐྱེ་གི་རེད། དེ་འདྲའི་དབང་པོའི་མངོན་སུམ་དེའི་གི་ཉམས་སུ་མྱོང་བའི་རང་རིག་མངོན་སུམ་དང་མདུན་གྱི་གཞི་འདི་གི་སྟེང་དུ་ཨ་ནི་སོ་སོའི་གི་ཤ་ཟ་ཡོད་མེད་དཔྱད་པ་བྱེད་ཀྱི་ཡོད་རེད། དཔྱད་པར་བྱེད་ཡོང་དུས་དཔྱད་པར་བྱེད་པའི་སྐབས་ཀྱི་ཨ་ནི་དཔྱོད་བྱེད་ཀྱི་བློ་དེ་ཉམས་སུ་མྱོང་བ་རང་རིག་མངོན་སུམ་དེ་གཉིས་ཀྱིས་ག་རེ་རྟོགས་ཀྱི་འདུག་ཟེར་ལབ་ན། དེའི་སྟེང་དུ་རང་ཉིད་ལ་ཤ་ཟ་རྟོགས་པའི་གི་བློ་ཅིག་སྐྱེས་མེད་པ་དེ་དེའི་སྟེང་དུ་རྟོགས་ཀྱི་འདུག་ད་གཅིག་པ་གཅིག་པ་ཆགས་པ་རེད་ཟེར་གི་བར་ད་གོ་གི་འདུག་ཨ། མདུན་གྱི་གཞི་འདི་འཛིན་པའི་དབང་པོའི་མངོན་སུམ་ཉམས་སུ་མྱོང་བ་རང་རིག་མངོན་སུམ་གྱིས་མདུན་དུ་གཞི་འདི་ལ་ཡ་བུམ་པའི་རྣམ་པ་ཅན་གྱི་བློ་མེད་པ་རྟོགས་ཀྱི་ཡོད་ན། དེ་ག་ནང་བཞིན་གྱི་དེའི་སྟེང་དུ་ཤ་ཟ་རྟོགས་པའི་བློ་མེད། ཤ་ཟའི་རྣམ་པ་ཅན་གྱི་བློ་མེད་པ་དང་། ཨ་ནི་དེ་ལ་དཔྱོད་པར་བྱེད་པའི་གི་བློ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས་དཔྱད་མཐའ་ལ་ཡང་ཤ་ཟ་རྟོགས་པའི་བློ་སྐྱེས་མེད་པ་དེ་དང་བློ་མ་སྐྱེས་པ་དེ་ད་རང་རིག་ཨ་ནི་རྟོགས་ཐུབ་ཀྱི་འདུག་དེ་ཡིན་ཙང་རང་རིག་མངོན་སུམ་གྱི་གྲུབ་སྟངས་དེ་དེ་འདྲས་ཅིག་རེད་ཤག་བསམ་ནས་བསམ་བློ་བཏང་ས་གཅིག་འདུག་སྤྱིར་བཏང་རྒན་རིན་པོ་ཆེ་སྔས་མ་ཨ་ནི། དེ་ལ་ཡ་ཨ་ནི་ཚད་མ་ཡོད་མི་ཡོད་ཟེར་ཡ་དེ་ཨ་ནི་རང་རིག་གིས་བཞག་དགོས་ཀྱི་རེད། ཚད་མ་རྒྱུད་ལ་སྐྱེས་སོང་ན་གང་ཟག་དེའི་རྒྱུད་ལ་ཚད་མ་དེ་སྐྱེས་སོང་ན་ཚད་མ་དེ་འཇོག་བྱེད་རང་རིག་ཅིག་སླེབས་དགོས་ཀྱི་རེད། ཨ་ནི་སོ་སོའི་གི་རྒྱུད་ལ་དེ་འདྲའི་གི་རང་རིག་མེད་པ་དེ་སོ་སོའི་གི་དྲན་པ་སྐྱེ་ཡ་དེ་སོ་སོའི་རྒྱུད་ལ་ཚད་མ་ཨ་ནི་དེ་འདྲའི་ཅིག་སྐྱེས་མེད་པ་དེ་རང་རིག་རྟོགས་དགོས་ཀྱི་རེད་གསུངས་ནས། འོ་དེ་འདྲའི་ཅིག་བཀའ་གནང་སོང་མ་གཏོགས་གསལ་པོ་རང་གསུངས་མ་སོང་རེད་བ། ཕལ་ཆེར་ད་ང་རང་སོ་སོའི་བསམ་ཚུལ་བྱས་ན་འོ་དེ་འདྲའི་ཅིག་འདུག་དྲན་གྱི་འདུག་རྣམ་ངེས་ཊཱིཀ་ཆེན་གྱི་དེ་འདྲ་དེ་ཁྱེད་རྣམ་པའི་བློ་དང་རེད་བ། པོད་གཉིས་པ་འདི་གི་ཤོག་གྲངས་911་ལ་འདུག་ད་ལྟ་བོད་ནས་ཐོན་འཇོག་པོད་གཉིས་པ་འདི་གི། འོ་དེ་འདྲ་ཡིན་ཙང་དེ་བསམ་བློ་ཅིག་བཏང་རེད་བ། དེའི་ཁ་ཐུག་དེ་ལ་སྤྱིར་བཏང་ད་ལྟ་དེ་འདྲ་བོ་དེ་འདྲའི་གི་རིགས་པ་མང་པོ་ཡོད་རེད། འོ་འདུག་སེ་རེད།